ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉི་ཧོང་གི་དམག་དཔོན་ཆེན་པོ་གཅིག་ལ་ཨ་ནི་ཁོ་རང་ཚོ་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཚེས་པ་15ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་དམག་དཔོན་ཆེན་པོ་གཅིག་ལ་ཨ་ནི་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་ན་ད་ད་ལྟ་ཉི་ཧོང་གི་དམག་དཔོན་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་འདི་རེད་ཤག་ད། དེ་སྔོན་ཉི་ཧོང་གི་ད་དམག་མི་གི་དམག་དཔོན་ནང་ལོགས་ནས་རྩེ་ཕུད་ཟེར་གྱི་རེད་པ། ད་གང་ལྟར་དེ་འདྲའི་ཟུར་པ་ཅིག་རེད་ཤག་ཨ་ནི་ཁོ་ལ་ད་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་སུ་ཡིན་མིན་གྱི་ཐད་ལ་ང་ཚོ་གི་རྒྱུས་ལོན་ཐུང་ཐུང་དུ་བྱས་པ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཁོ་རང་གི་མིང་ལ་ཤི་གེ་རུ་ཨི་ཝ་ས་ཀི་ལབ་ནས་དེ་འདྲ་ཅིག་ལབ་འདུག་ལོ་72ཡིན་པ་བཤད་གི་འདུག་ད་ལྟ། ཨ་ནི་ཁོང་འདྲ་ཡིན་ན་ངས་གོང་ཞུས་ལྟར་2012ནས་14གི་བར་དུ་ལ་ཨ་ནི་ཉི་ཧོང་གི་ད་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ད་དམག་མི་གི་དེ་འདྲ་དང་འབྲེལ་བའི་གི་ད་གཙོ་འཛིན་ཡོད་ན་མེད་ན་ཟེར་གྱི་རེད་པ། Joint Staff ལབ་ཡ་ད་དེའི་གི་གཙོ་འཛིན་ཆིབ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གི་སྔོན་ལ་ཡིན་ན་ཁོ་རང་ད་ལྟ་ཉི་ཧོང་གི་གནམ་དམག་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ད་འགོ་གཙོ་ཟེར་གི་རེད་པ། Air Defense Force ལབ་ཡ་ད་དེ་འདྲ་གི་ལས་འགན་འཁུར་མྱོང་ཡོད་པའི་གི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཁོ་རང་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཉི་ཧོང་ནང་ལོགས་ནས་ད་དམག་དཔོན་ནང་ལོགས་ནས་རིགས་འདྲ་མི་འདྲ་ཡོད་དུས། ཁོ་རང་འདྲ་ཡིན་ན་ད་ཉི་ཧོང་ནང་ལོགས་ནས་དམག་དཔོན་གི་རིགས་ཀྱི་ནང་ལོགས་ནས་ཆེས་གོ་གནས་མཐོ་ཤོས་ཡིན་མཁན་གི་དམག་དཔོན་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག Highest Ranking Officer ལབ་ནས་དེ་འདྲ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལས་ཨ་ནི་ད་ག་རེ་ལབ་དགོས་རེད། ཁོ་རང་ཡིན་ན་ཅིག་མི་ཚེ་ནང་ལོགས་ནས་ཅིག་ཉི་ཧོང་གི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གོ་གནས་ཆེན་པོ་བཞེས་མྱོང་བ་མ་ཟད་པའི་གི་བྱས་རྗེས་དེ་འདྲ་གི་ད་ཆེན་པོ་བཞག་མྱོང་མཁན་གི་དམིགས་བསལ་གྱི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ནི་དེ་དང་མཉམ་དུ་ལས་ཨ་ནི་ཁོ་རང་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་དམག་དཔོན་ནང་ལོགས་ནས་ཡིན་ན་ད་ཁོ་རང་དེ་དམག་དཔོན་གཙོ་ཆེ་ཤོས་ཟེར་གི་རེད་པ། རྩེ་ཕུད་དེ་ཡིན་པ་བཅས་དམག་དཔོན་ནང་ལོགས་ད་གོ་གནས་མཐོ་ཤོས་ཟེར་གི་རེད་པ། ཨ་ནི་ཉི་ཧོང་རྒྱལ་ཁབ་སྤྱི་ཡོངས་ནས་ཨ་ནི་ཁོ་རང་གོ་གནས་གསུམ་པ་དེ་ཡིན་པ་བཤད་གི་འདུག་ད་ཁོ་རང་གི་ཐོག་ལ་སྲིད་བློན་དང་ཨ་ནི་དེ་བཞིན་གྱི་ད་ལྟ་ཉི་ཧོང་གི་ད་བདེ་སྲུང་གི་བློན་ཆེན་ཡོད་རེད་པ། ད་དེ་གཉིས་ཕར་ཕུད་ཨ་ནི་ཁོ་རང་ད་གསུམ་པ་དེ་རྩེ་ཕུད་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་མི་སྣ་གལ་ཆེན་ཟེར་ན་མི་འདུག་དམག་དཔོན་གལ་ཆེན་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ད་ད་རེས་དམག་དཔོན་འདི་འདྲ་གལ་ཆེན་ཅིག་ལ་ད་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་ཉེས་ཆད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཉེས་ཆད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་གི་ད་རྒྱུ་དངོས་དང་གཞན་པ་ཅ་དངོས་ད་དེ་འདྲ་ཡོད་རེད་པ། ད་དེ་ཚོ་ཡིན་ན་ད་ལྟ་རྒྱ་ནག་ནང་ཁུལ་ལས་ཨ་ནི་ཅིག་དམིགས་བསལ་གྱི་ཁྲིམས་མཐུན་གྱི་ཐོག་ནས་ད་བེད་སྤྱོད་གཏོང་ཐུབ་རྒྱུ་དང་ཕར་ཚུར་བཀོལ་སྤྱོད་བྱེད་ཆོག་ཡ་གི་དེ་འདྲ་གི་ཡོད་པ་དེ་ཚོ་ཚང་མ་ཨ་ནི་ཅིག་ད་བེད་སྤྱོད་མི་ཆོག་ཡ་བཀག་སྡོམ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཁོ་རང་རྒྱ་ནག་ནང་ལོགས་ལ་ཡོང་མི་ཆོག་ཡ་བཀག་སྡོམ་བྱས་པ་དང་། ལྷག་པར་དུ་ཨ་ནི་ཁོ་རང་ལ་ད་ཅིག་དམིགས་བསལ་གྱི་མཐོང་མཆན་གྱི་ལག་ཁྱེར་དེ་ཚོ་གང་ཡང་མི་སྤྲད་རྒྱུ་གི་དེ་འདྲ་གི་ད་ཅི་ཟེར་གི་རེད་གོ་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ཁོ་ལ་ཉེས་ཆད་བཀལ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་གི་རྒྱབ་ལྗོངས་ག་རེ་རེད་ཟེར་གྱི་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་ཙམ་པ་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་ཉི་ཧོང་གི་ཅི་ཟེར་གི་རེད་གོ་ད་ལོ་ཕྱི་ཟླ་5པ་ནང་ལ་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། ཕྱི་ཟླ་5པ་ཡིན་ན་3པ་ཡིན་ན་དེ་འདྲ་ཅིག་ནང་ལོགས་རེད། ཨ་ནི་ཉི་ཧོང་སྲིད་གཞུང་གིས་ཁོ་རང་ད་ལྟ་ཐའེ་ཝན་གི་ད་དམིགས་བསལ་གྱི་སྲིད་དོན་གྱི་ངེས་སྟོན་པ་ཟེར་གི་རེད་པ། Political Advisor ལབ་ནས་དེ་འདྲ་ལ་བསྐོ་བཞག་བྱས་བཞག་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ཐའེ་ཝན་གཞུང་འཛིན་ཚོགས་པ་ཡོད་རེད་པ། དེའི་གི་ཨ་ནི་ལམ་སྟོན་བྱེད་མཁན་གཙོ་བོ་ཅིག་བསྐོས་ཡོད་པ་ཟེར་གི་རེད་པ། ད་དེ་ཡིན་དུས་ཨ་ནི་དེའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་རྒྱུ་དེ་ཨ་ནི་ཅིག་རང་བཞིན་གྱི་རྒྱ་ནག་གི་ནང་གི་གནད་དོན་ཁོ་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད་པ། ཐའེ་ཝན་དེ་ནང་གི་གནད་དོན་ཡིན་ཟེར་དུས་དེ་ལ་ཨ་ནི་ཅིག་ཉི་ཧོང་གི་ད་ཅི་ཟེར་གི་རེད་གོ་ཅིག་ཇུས་གཏོགས་བྱེད་རྒྱུ། འདི་འདྲ་ཡིན་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་ཅི་ཟེར་གི་རེད་གོ་ཅིག་ཐའེ་ཝན་དང་མཉམ་དུ་ཧ་ཅང་གི་ཐག་ཉེ་པོ་ཡོད་པ་མ་ཟད་པའི་གི་ལྷག་པར་དུ་ད་ལྟ་ཐའེ་ཝན་གི་ད་རང་བཙན་དེ་འདྲ་གི་ཐོག་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ད་ལྟ་ཐའེ་ཝན་གྱི་རང་བཙན་ཡིན་ཟེར་བ་དེ་དང་མཉམ་དུ་ལག་འབྲེལ་བྱས་ནས། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ད་རྒྱལ་ཁབ་གཅིག་གི་སྲིད་ཇུས་ཟེར་ཡ་ཅིག་རེད་པ། རྒྱ་ནག་གཅིག་གི་སྲིད་ཇུས། ད་དེ་ལ་ཨ་ནི་ཅིག་རྦད་དེ་མཐོང་ཆུང་ཁྱད་གསོད་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གི་དེ་འདྲའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐྱོན་བརྗོད་འོག་ནས་ཁོ་ལ་ད་ཉེས་ཆད་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་རེད་ཤག་ད་གསུམ་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད། རྒྱུ་མཚན་མང་པོ་ཡོད་པ་ནང་ལོགས་ནས་ཡང་གནད་འགག་གཅིག་ཆགས་བསྡད་རྒྱུ་དེ་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ད་ཉེ་བའི་ཆར་ལ་ཉི་ཧོང་གི་ད་བུད་མེད་འགོ་གཙོ་གིས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་དམིགས་བསལ་གྱི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་བའི་གི་ད་དེ་ནས་བཟུང་ཁོ་གཉིས་བར་དུ་ནས་ཧ་ཅང་གི་གནས་ཅི་ཟེར་གི་རེད། ཛ་དྲག་ཆེ་བའི་གི་རྙོག་དྲ་ཆེན་པོ་ཅིག་ད་འགྲོ་དང་འགྲོ་བཞིན་པའི་དེ་འདྲའི་གནས་ཚུལ་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཐོབ་ཆ་ཇུས་གཏོང་གི་ཐོག་ནས་ཨ་ནི་ཅིག་དེ་སྔོན་སྐད་ཆ་བཤད་འཇོག་དེ་ཕྱིར་འཐེན་བྱེད་དགོས་རྒྱུ་གི་དེ་འདྲ་གི་སྡིགས་ར་བསྐུལ་རྒྱུ་དང་ད་དེ་འདྲ་མང་པོ་བྱས་རེད་དེ། ཉི་ཧོང་གི་རྩ་བ་ཉིད་ནས་དེ་འཐེན་རོགས་བྱེད་གི་མི་འདུག་བ། དེ་མི་འཐེན་པ་ཨ་ནི་ཅིག་1972་ལོར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་བར་དུ་ལས་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་དེ་ནས་ཁོ་རང་གཉིས་བར་དུ་གྲོས་མཐུན་ཅིག་བཞག་ཡོད་ས། ད་དེ་ཨ་ནི་ཅིག་བརྩི་བཀུར་ཡོད་པའི་གི་ཐོག་ནས་ཨ་ནི་ཅིག་ད་ལྟ་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ན་ཡག་པོ་འདུག་ཟེར་ཡ་ཅིག་རེད་པ། ང་ཚོ་གྲོས་མོལ་གྱི་ཐོག་ནས་ཕར་ཚུར་དཀའ་ངལ་ག་འདྲ་སེལ་རྒྱུ་དེ་མ་གཏོགས་ཨ་ནི་སྡིགས་ར་བསྐུལ་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཉི་ཧོང་ཟེར་རྒྱུ་དེ་མགོ་བོ་མི་སྒུར་ཚུལ་ལ་བཤད་རྒྱུ་དང་། ཨ་ནི་ཅིག་དེ་སྔོན་སྐད་ཆ་བཤད་པ་དེ་ལ་ཕྱིར་འཐེན་རྩ་བ་ཉིད་ནས་མེད་ཚུལ། དེ་ལ་ཨ་ནི་བློ་རྩ་བརྟན་པོ་ཡིན་ཚུལ་གྱི་གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཆགས་འོང་དུས། དེ་ནས་རང་བཞིན་གྱིས་ད་ཅི་ཟེར་གི་རེད། ཁོ་གཉིས་བར་དུ་ཛ་དྲག་ཇེ་ཆེ་ཅིག་སོང་བསྡད་པ་མ་རེད། དེ་ཡིན་ཙམ་པ་ད་ལྟ་བཤད་རྒྱུ་བྱེད་མཁན་འགའ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉི་ཧོང་གི་དམག་དཔོན་ཟུར་པ་ཆེན་པོ་དེ་འདྲ་ཅིག་ལ་ཨ་ནི་ཅིག་སྲིད་དོན་གྱི་ཆད་པ་ཉེས་ཆད་རྒྱབ་རྒྱུ་དེ་འདྲ་ཡིན་ན། ད་གཙོ་བོ་དེ་ཉེ་ཆར་ལ་ད་བྱུང་བའི་གི་ཁོ་གཉིས་བར་དུ་གི་ཛ་དྲག་གི་གནས་ཚུལ་ཡོད་རེད་པ། ད་དེའི་གཙོ་བོ་གི་ཐོག་ནས་དགྲ་ཤ་ལེན་ཡག་གི་ཆེད་དུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཉི་ཧོང་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ངོས་ལེན་མི་ཐུབ་ཡག་གི་གནས་ཚུལ་དེ་འདྲ་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ནས། ད་ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཇེ་སྡུག་ཇེ་ངན་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ཅིག་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།